Listen, Tranquility Base here. The Eagle has landed. བྱ་ཁྱུང་བབས་སོང་ཞེས་པའི་ཟླ་བའི་དཀྱིལ་འཁོར་ནས་ས་ཐོག་ཏུ་སྟངས་འཛིན་ལས་ཁང་དུ་སྒྲ་དེ་ཐོས་མ་ཐག་འཇིག་རྟེན་ཁམས་ཀྱི་ནང་ལ་ཚན་རིག་གི་འཚོལ་ཞིབ་ལས་དོན་གྱི་ལེའུ་གསར་པ་ཞིག་སྒོ་འབྱེད་གནང་ཡོད་པ་རེད། It's one small step for man, one giant leap for mankind. ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཕློ་རི་ཌའི་ནང་ལ། དེ་སྔ་1969ལོ་ལ་ཁེ་ནེ་ཌི་ཚན་རིག་བསྟི་གནས་ཁང་འདི་ནས་མཁའ་དབྱིངས་སུ་འཕུར་སྐྱོད་པ་ནིལ་ཨམ་སི་ཊོང་དང་བྷས་ཨོལ་ཌྲིན་དང་དེ་བཞིན་མའིག་སྐོ་ལིན་སི་བཅས་ཀྱིས་རྒྱུ་སྐར་ཟླ་བའི་ཕྱོགས་སུ་ལོ་རྒྱུས་རང་བཞིན་ལྡན་པའི་འགྲུལ་བཞུད་དེ་འགོ་འཛུགས་གནང་སྟེ་ལོ་ངོ་50འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། ཡང་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་སི་མིཐ་སོ་ནི་ཡན་མཁའ་དབྱིངས་ཚན་རིག་བསྟི་གནས་ཁང་དུ་ལོ་ངོ་50སྔོན་དུ་ཟླ་བའི་དཀྱིལ་འཁོར་དུ་མིའི་གོམ་པ་དང་པོ་དེ་སྤོས་མཁན་ཨ་མི་རི་ཀའི་མཁའ་དབྱིངས་འཕུར་སྐྱོད་པ་ནིལ་ཨམ་སི་ཊོང་གིས་གོན་པའི་འཕུར་འགྲུལ་གྱི་གྱོན་ཆས་དེ་འགྲེམས་སྟོན་གྱི་མཛད་སྒོ་ཞིག་གི་ཐོག་ལ་སྲིད་འཛིན་གཞོན་པ་སྐུ་ཞབས་མའིག་ཕེན་སི་ཕེབས་ཏེ་གསུང་བཤད་གནང་ཡོད་པ་རེད། So as we begin today to mark the golden anniversary. དེ་རིང་ང་ཚོས་ཨེ་ཕོ་ལོ་11གི་ལོ་50འཁོར་བའི་ལོ་རྒྱུས་ཀྱི་དུས་དྲན་འདི་འགོ་འཛུགས་བྱེད་པའི་སྐབས་འདི་ལ། མཁའ་དབྱིངས་འཕུར་སྐྱོད་པ་རྣམས་ཀྱི་བྱས་རྗེས་དང་བྱས་རྗེས་དེ་དག་གིས་འབྱུང་འགྱུར་མི་རབས་ཚོ་ལ་སེམས་འགུལ་གྱི་ནུས་པ་བཏོན་པ་དེ་དྲན་གསོ་བྱེད་དགོས་ཀྱི་རེད། དེ་བཞིན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ད་ཆ་དགུང་གྲངས་88ལ་ཕེབས་པ། དེ་སྔ་ཟླ་བའི་ནང་ལ་འཕུར་སྐྱོད་གནང་མཁན་སྐུ་ཞབས་མའིག་ཀོ་ལིན་སི་གིས་ཕློ་རི་ཌའི་ནང་ལ་ལོ་ངོ་50སྔོན་དུ་ཁོང་རང་ཟླ་བའི་ཕྱོགས་སུ་འཕུར་འགྲུལ་བྱེད་ས་ཁེ་ནེ་ཌི་མཁའ་དབྱིངས་བསྟི་གནས་ཁང་དེ་ལ་ཕེབས་ཏེ་ལོ་རྒྱུས་དྲན་གསོ་གནང་ཡོད་པ་རེད། ཡང་ཨེ་ཕོ་ལོ་11གི་དུས་དྲན་སྲུང་བརྩིའི་མཛད་སྒོའི་ཆ་ཤས་སུ་ཨ་མི་རི་ཀའི་གྲོང་ཁྱེར་ཧུ་སི་ཊོན་དུ་ཡོད་པའི་མཁའ་དབྱིངས་ལས་དོན་སྟངས་འཛིན་ལས་ཁང་འདི་ཡིས་དེ་ནས་བཟུང་ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་གྱི་རིང་ལ་མཁའ་དབྱིངས་འཕུར་འགྲུལ་གྱི་ལས་གཞིའི་སྟངས་འཛིན་ལས་དོན་མུ་མཐུད་ནས་གནང་ཡོད་པ་རེད། དེང་སྐབས་ལོ་རྒྱུས་ཀྱི་དཔང་རྟགས་ལས་ཁང་དེ་འགྲེམས་སྟོན་ཁང་ཞིག་ཏུ་བསྐྱར་གསོ་བྱས་ཏེ། ཨ་མི་རི་ཀའི་མཁའ་དབྱིངས་འཕུར་སྐྱོད་པ་ཟླ་བའི་ས་ཐོག་ཏུ་བབས་ཏེ་མི་ལོ་50འཁོར་བའི་དུས་དྲན་གྱི་ཆ་ཤས་སུ་ཡུལ་སྐོར་སྤྲོ་འཆམ་པ་དང་ཚན་རིག་དོན་གཉེར་ཅན་ཚོའི་ཆེད་དུ་སྒོ་ཕྱེ་ཡོད་པ་རེད།